ད་དེ་རིང་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ག་རེ་བྱུང་བ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རེད་བ། ད་དེ་སྤྱི་བཏང་ནས་བྱུང་མ་མྱོང་བས་བྱུང་མ་བྱུང་ན་ཡག་ག་ཡོད་རེད་བསམ་བསམ། ད་ཡིན་ན་བྱུང་ཚར་བ་རེད་བ། སོང་ཙང་དེའི་སྒང་ལོགས་ལ་སོ་སོ་གི་དང་པོ་མི་མང་གི་ཚོར་བ་བསམ་རྒྱུ་མ་ཤེས་ངེས་ལ་སོ་སོ་གི་དེའི་སྒང་ལོགས་ལ་ཚོར་བ་བསམ་རྒྱུ་འབིག་ཅིག་ཞུས་པ་ཡིན་ན། ཨ་འབྲུག་ཚེ་བརྟན་ངེད་ཀྱི་ད་ལྟ་བར་དུ་ཨ་འབྲུག་ཚེ་བརྟན་སྐུ་ངོ་ཨ་འབྲུག་ཚེ་བརྟན་ལ་བརྟག་ཞིབ་བྱས་པ་དང་ཨ་འབྲུག་ཚེ་བརྟན་གྱིས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་བཞག་རྒྱུ་རབ་དང་རིམ་པ་ཅིག་བལྟ་ཡོང་དུས། ཨ་ནི་དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་ལ་ཡ་དབུ་དཀར་སྤང་ཐང་བཞུགས་མཁན་གྱི་ཨ་ནི་དགེ་བཤེས་གཅིག་དང་། ད་ག་ནང་བཞིན་གཅིག་གི་དྲང་པོ་གཅིག་སྒང་ལོགས་ལ་ལངས་ཕྱོགས་ཟིན་བྱས་བཀའ་མོལ་གནང་མཁན་གྱི་གང་ཟག་ཅིག་ཡིན་པ་ཅིག་ངས་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཀྱི་ཡོད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སྤྱི་ཡོངས་ཀྱི་ཆ་ནས་ང་རང་ཚོ་ད་ད་གི་ག་རེ་ཟེར་བ་དེ་ངས་ལ་ངས་ཞུ་བ་ནང་བཞིན་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་རེད། རང་བཙན་རྩོད་ལེན་བྱེད་མཁན་ཡིན་ན་རེད། ད་གང་ལྟར་ང་རང་ཚོ་སྤྱི་བཏང་ནས་རྒྱལ་ཁབ་མེད་མཁན། ཨ་ནི་ས་ཆ་སྦ་ར་ཁང་བསྟན་མཁན་བསྟན་ས་མེད་མཁན་གྱི་མི་གཅིག་ད་ལྟའི་འཛམ་བུ་གླིང་སྡིངས་ཆ་འདིའི་ནང་ལོགས་ལ་གཙོ་ཆེ་ཤོས་ཀྱི་ང་ཚོ་གི་རྒྱ་ནག་ལ་ཡ་དགག་པ་རྒྱག་བསྡད་ཡ་འདི་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་མི་འདུག་ཅེས་གསུངས་བྱས་དེ་ད་དེ་འདྲའི་ཅིག་གི་དོན་ཆེན་དེ་འདྲའི་སྒང་ལོགས་ལ་རྒྱ་ནག་ལ་ཡ་དགག་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བསྡད་ཡོད་རེད། སོང་ཙང་འདི་གི་སྐབས་ནང་ལོགས་ལ་ད་རང་དབང་ཅན་གྱི་ལུང་པ་ནང་ལོགས་ལ་ཨ་ནི་སོ་སོ་གི་སྨྲ་བརྗོད་རང་དབང་མེད་བསྡད་པ་འདི་གསལ་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་དབང་ཅན་གྱི་ཨ་ནི་རྒྱལ་ཁབ་ནང་ལོགས་ལ་ང་ཚོ་ལ་སྨྲ་བརྗོད་རང་དབང་མེད་པ་ཡིན་ན། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ལ་ཨ་ནི་ང་ཚོ་གི་སྨྲ་བརྗོད་རང་དབང་སྟེར་གྱི་ཡིན་ཟེར་གྱི་ཁོང་ཚོ་གི་སྐུ་ཚབ་བྱས་བྱས་ཨ་ནི་འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་ང་ཚོ་གི་ཁོང་ཚོ་གི་འབོད་སྒྲ་འཁྱེར་བྱས་འགྲོ་ཐུབ་ཡ་ཡི་རྩ་བ་རང་ནས་ཡོད་མ་རེད་བསམ་བསམ་རང་ཅིག་ང་རང་འདི་ཅིག་དྲན་གྱི་ཡོད་རེད་བ། དེའི་ནང་ནས་ང་ཚོ་ལོ་རྒྱུས་ཅིག་བལྟས་ནས་འགྲོ་བསྡད་པ་ཡིན་ན། ལོ་རྒྱུས་སྒང་ལོགས་ལ་ལྷ་སྲུང་མ་གི་གནས་ཚུལ་འདི་འདྲས་དང་སྦྲགས་བྱས་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། སོང་ཙང་གནས་ཚུལ་འདི་འདྲའི་སྒང་ལོགས་ལ་གཟིགས་ཡོང་དུས་ཅིག་གི་ད་རིང་ག་ལ་བར་ད་ཅིག་གི་འདི་དངོས་གནས་དྲང་གནས་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་ང་རང་ཚོ་རང་བཙན་ཡོང་མཁན་ལུང་པ་གཅིག་དང་ཨ་ནི་ཅིག་གི་ཀོ་ག་རེ་ཟེར་བ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་མ་ཡོང་བ་ཡི་གནས་ཚུལ་འདི་འདྲས་ཅིག་སླེབས་ཡོང་དུས། ཨ་ནི་མི་མང་མང་པོ་ཅིག་བློ་ཕམ་ཅིག་དང་མི་མང་མང་པོ་ཅིག་གི་ཚོར་བ་བསམ་རྒྱུ་ཅིག་གི་དྲག་པོ་སྒང་ནས་བཤད་བསྡད་མཁན་འདི་འདྲས་མང་པོ་ཞིག་འདུག་དེ་ཡིན་དུས་ང་རང་ངོས་ནས་ནི་རེད་བ། དེ་ཚོ་ལ་ཡག་པོ་བསམ་བློ་ཞིག་བཏང་བྱས་འགྲོ་བསྡད་པ་ཡིན་དུས། ད་གང་ལྟར་ཅིག་གི་ཨ་འབྲུག་ཚེ་བརྟན་ལགས་ཀྱིས་ཨ་ནི་ད་ང་རང་ཚོ་བོད་བསྟན་སྲིད་བསྟན་པ་ཆབ་སྲིད་གཉིས་ཀྱི་ལྷ་སྲུང་ཨ་ནི་བཀྲ་ཤིས་བདེ་ལེགས། པད་མ་སྐྱིད་ལགས་ལ་བཀྲ་ཤིས་བདེ་ལེགས། འོ་ད་དེ་འདུག་ལྷ་སྲུང་མ་གནས་ཆུང་ཆོས་རྒྱལ་མཆོག་ཨ་ནི་གི་ལུང་བསྟན་གནང་བཞག་པ་འདི་ལ་ཡིད་ཆེས་མི་འདུག་བྱས་རྗེས་གསུངས་ཡོང་དུས་ཙམ་པ། ད་འདི་ཁོ་རང་གང་ཟག་ཅིག་ཡིན་པའི་ཆ་ནས་ཨ་ནི་ལུང་བསྟན་འདི་གནས་ཆུང་ཆོས་རྒྱལ་གྱིས་གནང་བཞག་པ་ལུང་བསྟན་དངོས་གནས་ཡིན་པ་འདི་ཁས་ལེན་ཐུབ་ཀྱི་མི་འདུག་བྱས་ནས་གསུངས་པ་འདི་ཨ་ནི་ཁོ་རང་གི་སྨྲ་བརྗོད་རང་དབང་ཅིག་རེད། ཁོ་རང་གི་ཚོར་བ་བསམ་རྒྱུ་ཅིག་རེད་བ། འདིའི་སྒང་ལོགས་ལ་ང་ཚོ་ཁྲིམས་ཐོག་སྒང་ལོགས་ལ་གཏུག་ག་འགྲོ་བ་ཡིན་ན་ཁྲིམས་ཐོག་སྒང་ནས་ང་ཚོ་གི་ཞེ་དྲག་ཞེ་དྲག་ཅིག་གི་ག་རེ་ཟེར་བ་རེད། འདི་སྒང་ལོགས་ལ་རྩོད་ལེན་བྱས་བཞག་ཡ་གི་ལམ་ཁ་འདྲ་བོ་ཡོད་པ་བཟོ་འདྲ་ངས་མཐོང་གི་མི་འདུག་ར། ད་ཡིན་ན་གང་ལྟར་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་སྒོ་མང་གྲྭ་ཚང་ངོས་ནས་ནི་རྣམ་པ་ཚོ་གིས་སྐྱབས་མགོན་རིན་པོ་ཆེ་གིས་མང་ཚོགས་གནང་བཞག་པ་འདི་ཨ་ནི་ལྷ་སྲུང་གི་སྲུང་སྐྱོབ་བྱེད་ཀྱི་བྱས་བྱས་ད་རེས་ཡ། འདི་འདྲའི་ཅིག་གི་ཡི་གེ་བཀྲམ་གྱི་ཡོད་ན། ཡི་གེ་བཀྲམ་ཡ་འདི་ཏོག་ཙམ་ཅིག་ངའི་བསམ་པ་ནང་ལོགས་ལ་ནོར་བསྡད་ཡོད་རེད་བསམ་གྱི་ཡོད་རེད་བ། ད་ཡིན་ན་ང་རང་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ཏན་ཏན་ཁོ་རང་གནས་ཚུལ་མང་པོ་ཅིག་རྟོགས་ཐུབ་ཀྱི་ཡོད་ཀྱི་མ་རེད། ཡིན་ན་ཆོས་བརྒྱུད་ཀྱི་ཐོག་ནས་ལབ་དགོས་ད། ཆོས་དང་རིག་པའི་གི་ཐོག་ནས་ང་རྟོགས་ཐུབ་ཀྱི་ཡོད་ཀྱི་མ་རེད། ཆབ་སྲིད་ཀྱི་ངོས་ནས་ནི་ངས་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་འདུག་གི་འདུག་ སོང་ཙང་འདི་འདྲའི་གི་ཅིག་གི་ཨ་འབྲུག་ཆོས་ལྡན་ལགས་ལ་ཡ་ཨ་ནི་འདི་འདྲའི་གི་ཅིག་གི་ཉེས་པ་བཏང་དགོས་ཡ་འདི་ཨ་ནི་རྒྱུ་རྐྱེན་གཙོ་བོ་ཅིག་ག་བ་ནས་འཕྲད་ཀྱི་ཡོད་ན་བསམ་བསམ་ཅིག་རེད་བ། ད་སྒོ་མང་གྲྭ་ཚང་གི་དངོས་གནས་དྲང་གནས་ལས་ཀྱི་སྣེ་མོ་ཚོ་གིས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བ། ངས་ལག་ཐལ་མོ་གཉིས་རྒྱག་ཚེ་རྣམ་པ་ཚོ་ལ་ད་ལྟའི་སྐབས་ནང་ལོགས་ལ་ཡ་ཅིག་གི་རྣམ་པ་ཚོ་གི་དཀའ་ངལ་འདི་རེད་བ། རྣམ་པ་ཚོ་གི་བསམ་ཚུལ་འདི་དང་རྣམ་པ་ཚོ་གི་དཀའ་ངལ་འདི་དངོས་གནས་དྲང་གནས་བསམ་ཤེས་ཅིག་བྱས་བྱས་ཡི་གེ་འདི་མར་ཕྱིར་འཐེན་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་གམ་ཅིག་ཕེབས་ཚར་བའི་རྗེས་ལ་ཨ་ནི་སྤྱི་ཚོགས་འདི་ཟླ་དྲུག་བར་དྲུག་མ་གནང་རོགས་གནང་། ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ང་ཚོ་ད་གནས་ཚུལ་མང་པོ་ཞིག་འཕྲད་བསྡད་ཡོད་རེད་བ། ཨ་ནི་འདི་ལོ་རྒྱུས་འདི་ཚོ་ཡང་བསྐྱར་ལོག་རྒྱག་བྱས། ཡང་བསྐྱར་ང་ཚོ་རྒྱལ་རབས་ལོ་རྒྱུས་གསར་པ་འདི་འདྲ་བྲི་ཡ་གི་འབད་བརྩོན་འདི་འདྲ་མ་གནང་རོགས་གནང་ལག་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཡིན། དེ་ནས་ད་སྤྱིར་བཏང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡི་གེ་འདི་འདྲ་བསྒྲགས་བྱས། མི་མང་དཀྱུས་མ་འདི་འདྲ་མང་པོ་ཅིག་གི་བསམ་ཚུལ་ག་རེ་ཡོད་རེད་ལབ་པ་ཡིན་ན། ད་མི་མང་དཀྱུས་མ་ཚང་མ་ལོག་གི་དེ་རིང་འདི་དྲང་པོ་དང་ཡག་པོ་བྱུང་མ་སོང་། སོང་ཙང་འདིའི་སྒང་ལོགས་ལ། ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ། ཁ་མཆུ་ཨང་23བྱས་ཅིག་འཁྱེར་ནས་འགྲོ་བ་ཡིན་ན། དེ་ལ་ཡ། ཞེ་པོ་ཞེ་པོ་རྒྱུ་འབྲས་དམིགས་བཞག་དེ་འདྲ་གང་ཡང་ཡོད་མ་རེད། སོང་ཙང་ང་ཚོ་ནང་ཁུལ་གྱི་ཐིགས་པ་བསགས་པའི་རྒྱ་མཚོ་བྱས་བྱས་དཔལ་འབྱོར་བསྡུ་རུབ་བྱས་བྱས། རྒྱ་གར་གཞུང་ལ་ཡ་རྒྱ་གར་གཞུང་དང་མཉམ་དུ་ལ་བསྟུད་བྱས། རྒྱ་གར་གཞུང་གི་ཁྲིམས་སྒང་ལོགས་ལ་ཨ་ནི་བཅར་དགོས་ཀྱི་འདུག་ད་ང་ཚོ་མང་གཙོ། དམངས་གཙོ་ཟེར་ན་རེད། མང་གཙོ་ཟེར་ན་རེད། འདི་གི་ཨ་ནི་ག་རེ་ཟེར་བ་རེད། ཀ་བ་འདི་སྦོ་ལོག་འགྲོ་གི་འདུག་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་བཞག་པ་མང་གཙོ་དང་དམངས་གཙོ་འདི་སྦོ་ལོག་འགྲོ་གི་འདུག་སོང་ཙང་འདིའི་སྒང་ལོགས་ལ་ང་རང་ཚོ་ཐིགས་པ་བསགས་པའི་རྒྱ་མཚོ་བྱས་བྱས། ཨ་ནི་རྒྱ་གར་གྱི་ཁྲིམས་སྒང་ལོགས་ལ་ཁྲིམས་གཏུག་བྱེད་དགོས་ཀྱི་འདུག་འདི་བྱེད་པ་ལ་ཨ་ནི། ད་སྐུའི་སྤྱི་འཐུས་ཨ་འབྲུག་ཆོས་ལྡན་ལགས་ཁོ་རང་འདྲ་བོ་ཅིག་ནི་གྲྭ་པ་གྲྭ་རྐྱང་ཅིག་ཡིན་དུས། དཔལ་འབྱོར་གྱི་གནས་སྟངས་སྒང་ནང་ནི་ཨ་ནི་མི་མང་ཚོ་གི་ཐིགས་པ་བསགས་པའི་རྒྱ་མཚོ་བྱས་བྱས། ད་དཔལ་འབྱོར་བསྡུ་རུབ་ཅིག་བྱས་བྱས། ཏན་ཏན་ཁོ་རང་འདི་གསལ་པོ་ཅིག་མ་སོང་ན་འདི་ལམ་ལུགས་སྡུག་ཅག་ཞེ་པོ་ཅིག་ཆགས་འགྲོ་ས་རེད་བྱས་བྱས། ཐུགས་སེམས་གནང་སྟེ་ངས་འདི་འདྲ་མང་པོ་ཞིག་འདུག་སོང་ཙང་ད་རིང་གི་ངས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་རེད་བ། བཀའ་ཤག་ཡིན་ན་རེད། དེ་ག་ནང་བཞིན་སྤྱི་འཐུས་རྣམ་པ་ཚོ། སྤྱི་འཐུས་45རྣམ་པ་ཚོ་ཚང་མ་ལོ། གཙོས་པའི་གི་བཀའ་ཤག་ཨ་ནི་རྣམ་པ་ཚོ་ལ་ལག་ཐལ་མོ་གཉིས་བརྒྱབ་ནས་འབོད་སྐུལ་ཞུ་ཡ་དེའི་ནང་ལོགས་ལ། ད་ལྟའི་སྐབས་ཀྱི་ཨ་ནི་སྒོ་མང་གྲྭ་ཚང་གི་ཡི་གེ་འདི་ཨ་ནི་སྒོ་མང་གྲྭ་ཚང་རང་གི་ཡ་འདི་མ་ཅིག་གི་ནང་དོན་བྱས་བྱས། ཨ་ནི་རྣམ་པ་ཚོ་ཕར་ཚུར་བཀའ་མོལ་གནང་བྱས་ནང་དོན་བྱས་བྱས་མར་ཕྱིར་འཐེན་ཅིག་བྱས་པ་ཡིན་ན་ཡག་པོ་ཡོང་ས་རེད་མ་གཏོགས། ང་ཚོ་སྤྱི་ཚོགས་འདི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་འདི་གམ་ཅིག་ཕེབས། ཨ་ནི་དེ་འདྲའི་སྐབས་ནང་ལ་སྤྱི་ཚོགས་འདི་ད་དཀྲུག་ཕར་དཀྲུག་ཏན་ཏན་ཁོ་རང་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡག་གི་ཨ་ནི་དེ་འདྲའི་གི་ལས་གཞི་དེ་འདྲས་ད་མ་འོངས་པ་ལ་འགྲོ་ས་རེད་བསམ་ས་ར་ཅིག་དྲན་ཡོང་གི་འདུག་སོང་ཙང་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན། དགོངས་དག་འོ་དེ་ཅིག་ད་མི་མང་ཚང་མ་ལོ། མི་མང་དཀྱུས་མ་མང་པོ་ཅིག་གིས་བློ་ཕམ་ཆེན་པོ་ཞེ་པོ་བྱས་བྱས། ད་མི་མང་ཚང་མ། མི་མང་དཀྱུས་མ་ཚང་མ་དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་མི་མང་ཚོ་གིས་འདིའི་སྒང་ལོགས་ལ་ཁུར་དང་ཨ་ནི་འགན་འཁྱེར་བྱས་ད་ལས་འགུལ་སྤེལ་བྱས་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་མ་འོངས་པ་ལ་ད་ཉི་མ་ཁ་ཤས་རྗེས་ལ་འདི་ཚོ་གི་ལྷུང་འཚུབ་འདི་ག་བ་རུ་ཅིག་འགྲོ་གི་ཡོད་མེད། ད་འདི་ངས་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་སོང་ཙང་འདི་གི་ཐོག་ནས་སོ་སོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་བསམ་ཤེས་བྱེད་མཁན་དང་། བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡང་བསམ་ཤེས་བྱས་བསྡད་མཁན་མི་ཅིག་ཡིན་པའི་ཆ་ནས། ད་རེས་ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས་རེད་བ། སྒོ་མང་གྲྭ་ཚང་གི་ལས་བྱེད་དབུས་སྒང་ལ་བཞུགས་བསྡད་མཁན་དགེ་ལས་རྣམ་པ་ཚོ་ལ་ཨ་ནི་ད་གིན་གོང་དུ་ནང་བཞིན་ལག་ཐལ་མོ་གཉིས་རྒྱག་བྱས། ད་རིང་ཡང་དགོངས་པ་རྒྱ་ཆེན་པོ་བཞེས་བྱས། ཨ་ནི་ཡི་གེ་འདི་མར་ཕྱིར་འཐེན་ཅིག་གནང་ཐུབ་པ་ཡིན་ན། ང་ཚོ་སྤྱི་ཚོགས་ཚང་མ་ལྷིང་འཇགས་པོ། སྐྱབས་མགོན་རིན་པོ་ཆེ་ད་རིང་དགུ་སྟོན་ལོ་90ནང་ལ་ཕེབས་ཡོང་དུས་ཙམ་པ་དགུ་སྟོན་རེད་བ། ད་བྱམས་སྙིང་རྗེ་གི་ལོ་འདི་ཨ་ནི་དོན་དང་ལྡན་པ་ཅིག་ཆགས་ས་རེད་མ་གཏོགས། ད་རེས་དགུ་སྟོན་གྱི་ལོ་འདི་སྒང་ལོགས་ལ་དངོས་གནས་དྲང་གནས་ང་ཚོ་ལོ་རྒྱུས་སྒང་ལོགས་ལ། རྒྱལ་རབས་སྒང་ལོགས་ལ་ལོ་རྒྱུས་སྡུག་ཅག་འདི་འདྲས་ཅིག་འཁོད་ཡག་གི་ཉེན་ཁ་འདི་ཏན་ཏན་ཁོ་རང་ཆགས་བསྡད་ཀྱི་འདུག་བྱས་བྱས། དེ་ཅིག་མ་ཅིག་ཞུས་ན་བསམ་ས་རུ་ཅིག་དྲན་སོང་། འདི་དང་མཉམ་དུ་ལ་དེ་ངས་ལག་ཐལ་མོ་གཉིས་རྒྱག་བྱས་ཡང་བསྐྱར། ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས། ཆོས་བརྒྱུད་ཁག་གི་གྲྭ་པ་རྣམ་པ་ཚོ། ཆོས་བརྒྱུད་ཁག་གི་བླ་མ་རྣམ་པ་ཚོ། དམིགས་བསལ་གྱི་དགེ་ལུགས་ཀྱི་བླ་ཆེན། དགེ་ལུགས་ཀྱི་བླ་མ་ཚོ། ཨ་ནི་དགེ་ལུགས་ཀྱི་གྲྭ་པ་དེ་ཚོ། གང་ལྟར་ང་ཚོའི་ཆོས་བརྒྱུད་ཁག་ལྔ་ཡོད་རེད་བ། ཆོས་བརྒྱུད་ལྔ་ཚང་མ་གི་གྲྭ་པ་དང་། ད་ག་ནང་བཞིན་གྱི་དགེ་བཤེས་དང་བླ་མ་བླ་ཆེན། དམིགས་བསལ་གྱི་དགེ་ལུགས་ཀྱི་ཨ་ནི་བླ་ཆེན་གནས་ལ་ཡ་སྒང་ལ་བཞུགས་བསྡད་མཁན་མི་སྣ་ཚོ། ད་ག་ནང་བཞིན་གཅིག་གི་མཁན་པོ་ཚོ་ཚང་མ་ལོག་གི་ད་རེས་ཡ་དངོས་གནས་དྲང་གནས་གཅིག་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཞི་འཇམ་པོ་ཅིག་དགོས་ཀྱི་འདུག་ན། ཨ་ནི་སྒོ་མང་གྲྭ་ཚང་དང་མཉམ་དུ་ལ་ཡ་བཀའ་མོལ་ཅིག་གནང་། རུག་རུག་བྱས་བྱས་རེད་བ། ད་རེས་ཁུར་འདི་མི་མང་དཀྱུས་མ་གི་ཁུར་འདི་འཁྱེར་བ་ཡིན་ན། ཏན་ཏན་ཁོ་རང་ང་ཚོ་སྤྱི་ཚོགས་འདི་དཔེ་མ་སྲིད་ཉེན་ཁ་ཆེན་པོ་གི་སྤྱི་ཚོགས་འཁྲུག་ས་རེད། དེ་ཡིན་དུས་ད་རིང་གི་འགན་གཙོ་བོ་འདི་གྲྭ་པ་རང་གི་རེད་བ། ཆོས་བརྒྱུད་ཁག་གི་གྲྭ་པ་རང་། ཆོས་བརྒྱུད་ཁག་གི་བླ་མ་བླ་ཆེན། ཆོས་བརྒྱུད་ཁག་གི་ཨ་ནི་ལས་ལ་ཞུགས་པའི་མི་སྣ་རྣམ་པ་ཚོ་གིས་འགན་ཅིག་འཁྱེར་བྱས་ད་རིང་གི་འདི་གནས་ཚུལ་འདི་ནང་ཁུལ་ནང་ལོགས་ལ་ཡར་མར་རེད་བ། བཀའ་མོལ་གནང་བྱས་འདི་གི་ཐབས་ལམ་ཅིག་མ་བཙལ་བ་ཡིན་ན། མི་མང་དཀྱུས་མ་ཅིག་གིས་འགན་འཁྱེར་བའི་ཉིན་མོ་འདི་རུ་ཏན་ཏན་ཁོ་རང་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོང་ས་རེད། ཏན་ཏན་ཁོ་རང་འདི་དངོས་གནས་དྲང་གནས་ཅིག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ཐུགས་ཕམ་དགོས་ཡ་གི་གནས་ཚུལ་འདི་འདྲས་ཅིག་ཆགས་ས་རེད། ད་གིན་ངས་གོང་དུ་ཞུ་བ་ནང་བཞིན། བོད་གཞུང་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ནང་ལོགས་ལ་ཨ་ནི་གཅིག་གི་མི་མང་དཀྱུས་མ་གི་རེ་བ་དང་ཡིད་ཆེས་མེད་བསྡད་པ་དང་། ད་རིང་འདི་མི་མང་དཀྱུས་མ་ངོས་ནས་ནི་རྒྱ་གར་གཞུང་གི་ཁྲིམས་རང་གཏུགས་བྱས། རྒྱ་གར་གཞུང་གི་ཁྲིམས་རྩོད་པ་རང་གླས་བྱས། འདི་འདྲའི་ཅིག་སྒང་ནས་ཨ་ནི་གཅིག་གི་བསམ་ཚུལ་དང་འགྲོ་ཡ་གི་ཨ་ནི་འདོད་པ་འདི་འདྲས་ཅིག་བསྐྲུན་བསྡད་ཡོང་དུས། འདི་ཚོ་གྲས་འདི་ཚོ་གིས་ང་རང་ཚོ་སྤྱི་ཚོགས་ལ་ག་གམ་ཅིག་ཕན་ཐོགས་ཀྱི་རེད། འདི་ཚོ་གྲས་འདི་ཚོ་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། སྐྱབས་མགོན་རིན་པོ་ཆེ་ལ་ཡང་ཐུགས་ཕན་ག་ཚོད་གསོས་ཀྱི་རེད། དམིགས་བསལ་གྱི་ད་རིང་ལོ་90་ལ་ཕེབས་རྗེས་དགུ་སྟོན་གྱི་ཉིན་མོ་འདི་རུ་ཨ་ནི་སྒོ་མང་གྲྭ་ཚང་རྣམ་པ་ཚོ་གིས་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད། ཡང་བསྐྱར་ལག་པ་ཐལ་མོ་རྒྱག་གི་ཡོད། དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད་རེད་བ། དེ་འདྲའི་གི་ཨ་ནི་ལས་གཞི་འདི་ཚོ་དངོས་གནས་དྲང་གནས་མ་བཅོམ་རོགས་གནང་ཟེར་བ། ད་དེ་ང་ཚོ་ཆབ་སྲིད་སྒང་ལ་སླེབས་ཡོང་དུས་ཆབ་སྲིད་སྒང་ལོགས་ལ་ལྷ་དང་སྲུང་མ་ཆབ་སྲིད་དང་འབྲེལ་བ་ཁྱོན་ཆགས་ཀྱི་ཡོད་མ་རེད། ཆབ་སྲིད་སྒང་ལ་སླེབས་ཚར་བའི་རྗེས་ལ་ཆབ་སྲིད་སྒང་ལོགས་ལ་ཨ་ནི་རྒྱ་གར་གཞུང་གི་ཁྲིམས་ནང་ལོགས་ལ་སྐྱེས་པ་ཡིན་ན། ད་དེ་ད་ངས་མང་པོ་ཅིག་ཞུ་མ་དགོས་པ་བྱས། སྒོ་མང་གྲྭ་ཚང་གི་ཨ་ནི་མཁན་པོ་རྣམ་པ་དང་སྒང་ལ་ཞུས་བསྡད་མཁན། ད་ལྟ་མཁྱེན་རྟགས་བསྐྱོན་བསྡད་མཁན་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད་བ། ད་ང་ཚོ་རྒྱ་གར་གཞུང་གི་ཁྲིམས་ནང་ལ་སླེབས་སོང་ན་རང་རོ་ཚང་མ་ལོགས་ལ་ཨ་ནི་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། གནོད་སྐྱོན་ཆེན་པོ་ཞེ་པོ་ཡོང་གི་རེད། དེ་སྒང་ལོགས་ལ་མི་མང་པོ་ཅིག་བྲོས་འགྲོ་གི་རེད། ད་རྒྱ་གར་ནང་ལོགས་ལ་མ་གི་བཞུགས་བསྡད་མཁན་མི་མང་པོ་ཅིག་ང་ཚོ་ད་དུང་ཡིན་ནའི་ཨ་ནི་རྒྱ་གར་ནང་ལོགས་བསྡད་ཆོག་ཡ་གི་ལག་ཆ་ཡིག་ཆ་གཙང་མ་འདི་འདྲའི་ཡག་པོ་འདི་འདྲའི་ཡོད་མ་རེད། ད་དུང་ཡིན་ནའི་ཡིག་ཆ་མང་པོ་ཅིག་ཚང་གི་ཡོད་མ་རེད། སོང་ཙང་འདི་ཚོ་ཚང་མ་ཡག་ཅིག་ཁ་མཆུ་སྒང་ལ་སླེབས་ཅིག་ཡག་ཅིག་བྲོས་བསྡད་པ་ཡིན་ན་ང་ཚོ་ཚང་མ་ལ་དཀའ་ངལ་ཞིག་འཕྲད་ཀྱི་རེད། དམིགས་བསལ་གྱི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་བསྡད་བསྡད་མཁན་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། རྒྱ་གར་ནང་ལ་བཞུགས་བསྡད་མཁན། ད་ག་ནང་བཞིན་ཁྲིམས་ནང་ལོགས་ལ་ཞུ་གཏུག་བཅག་ཚར་བའི་རྗེས་ལ་ཁྲིམས་ལ་ཡ་ཨ་ནི་མཚན་རྟགས་སྐྱོན་མཁན་ཚང་མ་ལ་ཕེབས་དགོས་ཀྱི་ཡོད་རེད་མ་གཏོགས། དེ་གི་སྐུ་ཚབ་ཡིན་བྱས་བྱས་མི་གཅིག་པོ་ཅིག་རྒྱ་གར་གཞུང་ངོས་ནས་འདི་འདྲ་ཡོད་མ་རེད། རྒྱ་གར་གཞུང་ནང་ལ་མཚན་རྟགས་ཅིག་སྐྱོན་ཚར་བའི་རྗེས་ལ་མཚན་རྟགས་སྐྱོན་མཁན་ཚང་མ་ལ་བྲོས་ཡོང་གི་རེད། ཨ་ནི་ད་ག་ནང་བཞིན་ཅིག་གི་ད་མང་པོ་ཞིག་ཡོད་རེད། ད་རྣམ་པ་ཚོ་ལ་ཞུ་མ་དགོས་པ་བྱས། གང་ལྟར་ལག་ཐལ་མོ་གཉིས་རྒྱག་གི་ཡོད། ད་དུང་ཡིན་ན་རེད་བ། སྒོ་མང་གྲྭ་ཚང་གི་ཨ་ནི་ད་ལྟ་མཚན་རྟགས་སྐྱོན་བསྡད་མཁན་དང་རྣམ་པ་ཚོ་གི་ཐག་གཅོད་བྱས་པ་དེ་ལ་སྨྲ་བརྗོད་རང་དབང་ཡོད་མ་རེད། འདི་ཞུ་གི་མེད། ད་མང་ཚོགས་རྣམ་པ་ཚོ་གི་བསམ་བློ་དང་རྣམ་པ་ཚོ་གི་ཨ་ནི་གཅིག་གི་གནས་ཆུང་ཆོས་རྒྱལ་སྲུང་སྐྱོབ་བྱེད་ཀྱི་བྱས་བྱས། ཨ་ནི་ད་རིང་འདི་ནང་ལོགས་ལ་ཡི་གེ་ཅིག་བྲིས་ཡོང་དུས། ད་འདི་ག་གམ་གཅིག་གི་ཏག་ཏག་རབ་ཞིག་བསྡད་ཀྱི་འདུག་འདི་དགོངས་པ་བཞེས་དགོས་སྐོར། ད་ང་ཚོ་རྒྱབ་འཇུག་བྱས་རེད་བ། མི་ཐོག་དཀོན་མཆོག་གསུམ་ད་ག་རེ་ཟེར་དགོས་རེད། 70 60 50 60་གི་མི་ཐོག་འདིའི་སྒང་ལོགས་མར་འགྲོ་ཡ་ཡོད་མ། ད་ང་ཚོ་མདུན་ལ་ཡ་ཁ་བཏགས་བྱས། ད་དུང་ཡིན་ན་ཡ་གཅིག་གི་སྔས་ལ་ཡ་བསམ་བློ་བཏང་བྱས་ཕེབས་དགོས་འདུག་ད་དེ་ཡང་ངས་འདི་ཞུ་གི་མེད། ད་གནས་ཆུང་ཆོས་རྒྱལ་ལ་དད་པ་ཡོད་མ་རེད། གཅིག་རེད་གཉིས་རེད། དེ་གས་ཞུ་གི་མེད། ད་ང་འདྲ་བོ་ཅིག་ཡིན་ན་གཅིག་གི་ཞེ་པོ་ཅིག་དད་པ་ཡོད་ཟེར་བྱས་ཅིག་ལས་བཅའ་མཁན་མེད། དད་པ་མེད་བྱས་བྱས་སྐུ་འདི་ཚོ་ལ་ཡ་མུར་ཅོག་བསྟན་གདོང་རྒྱག་ཞུ་བྱས་འགྲོ་མཁན་འདི་འདྲའི་གས་མེད། སོ་སོ་གིས་ག་རེ་བྱེད་ཀྱི་ཡོད་ན་བྱས་པ་འདི་ལ་དཔེ་བྱས་ཨ་ནི་རྒྱུ་འབྲས་དམིགས་ཀྱི་རེད་བསམ་པ་གིས་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་དེ་སྒང་ལོགས་ལ་ཡིད་ཆེས་བྱས་འགྲོ་བསྡད་མཁན་ཅིག་ཡིན། དེ་ཡིན་དུས་ངེད་ཀྱིས་གནས་ཆུང་ཆོས་རྒྱལ་སྡུག་ཅག་ཡིན་ཞུ་ཡ་མེད། ཡག་པོ་ཡིན་གས་ཀུ་ཞུ་ཡ་མེད། ཡིན་ནའི་རེད་བ། ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གི་གཅིག་གི་ཕྱག་ལས་གནང་སྟངས་ཅིག་ཡོད་རེད་བ། མཚན་རྟགས་སྐྱོན་མཁན་ཚོ་གི་ན་ཕྱག་ལས་གནང་སྟངས་ཅིག་ཡོད་རེད་བ། འདི་གི་དམིགས་བསལ་གྱི་ད་རིང་ངས་ད་མ་ཅིག་བཞག་ཡ་གི་དུས་ཚོད་སླེབས་ཡོང་དུས་མ་བཞག་སྔས་ལ་ རྣམ་པ་ཚོ་གིས་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་མི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དུས་རྟག་ཏུ་རྣམ་པ་ཚོ་མཚན་རྟགས་སྐྱོན་མཁན་ཅིག་གིས་ཁ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཉི་མ་གཅིག་ལ་100་200་ཅིག་འབོད་ཀྱི་ཡོད་ཀྱི་རེད། ཞོགས་ཀས་དགོང་དག་ཞོགས་ཀས་ཉིན་གུང་དགོང་དག་བྱས་བྱས་རེད་བ། ཡིན་ན་ད་ལྟའི་རྣམ་པ་ཚོ་གི་མཚན་རྟགས་འདི་སྐྱོན་ཡོང་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་མི་འདུག་བསམ་ས་ཞིག་དྲན་གྱི་ཡོད། རྣམ་པ་ཚོ་གི་ཡི་གེ་འདི་སླེབས་པ་དང་ཨ་ནི་མི་མང་དཀྱུས་མ་མང་པོ་གཅིག་གི་སེམས་པ་ནང་ལོགས་ལ་དང་མི་མང་དཀྱུས་མ་མང་པོ་གཅིག་གི་ཚོར་བ་ག་རེ་ལེན་དགོས་རེད། ད་འདི་ཨ་ནི་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡོད་པའི་ནང་བཞིན་ཅིག་སོང་ཙང་དགའ་ལྡན་ཕོ་བྲང་དང་འབྲེལ་བ་གི་སྐད་ཆ་ཅིག་སླེབས་ཡོང་དུས་ཙམ་པ་དགའ་ལྡན་ཕོ་བྲང་ནང་ལ་སྐྱབས་མགོན་རིན་པོ་ཆེ་བཞུགས་བསྡད་ཡོད་རེད་བ། སོང་ཙང་འདི་ཡིན་དུས་ཙམ་པ་སྒོ་མང་གྲྭ་ཚང་གི་མཚན་རྟགས་སྐྱོན་མཁན་ཚོ་གིས་སྐྱབས་མགོན་རིན་པོ་ཆེ་སྒང་ལོགས་ལ་ཁྱོན་ནས་ཁོ་རང་དགོངས་པ་བཞེས་མི་འདུག་ཁྱོན་ནས་ཁོ་རང་དགོངས་པ་བཞེས་མི་འདུག་དཔེ་མ་སྲིད་བློ་ཕམ་གྱི་འདུག་རེད་བ། དེ་འདུག་མི་མང་གི་ནང་ལོགས་ལ་མི་མང་དུམ་བུ་གཉིས་འགྲོ་ཚར་བ་དེ་ད་ལྟ་མཚན་རྟགས་སྐྱོན་མཁན་ཚོ་གིས་མཁྱེན་གྱི་ཡོད་རེད་ད། རེད་བ། སོང་ཙང་མཚན་རྟགས་སྐྱོན་མཁན་རིགས་གཅིག་གིས་ཨ་ནི་རྣམ་པ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་མཚན་རྟགས་སྐྱོན་མཁན་རིགས་གཅིག་གིས་ཡི་གེ་འདི་མར་སླེབས་ཡོང་དུས་ཙམ་པ་ད་འདི། ཨ་ནི་ཇུས་སྒྲིག་བྱས་དགའ་ལྡན་ཕོ་བྲང་ནས་མར་སླེབས་དགོས་རེད་བྱས་བྱས་བཀའ་མོལ་ཞིག་གནང་ཡོང་དུས་རྒྱ། ད་དེ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ལ་ཡ་དོ་ཕོག་འགྲོ་གི་འདུག་ད་འགྲོ་གི་མི་འདུག་སྒོ་མང་གྲྭ་ཚང་གི་མཚན་རྟགས་སྐྱོན་མཁན་ཚོ་གི་དགོངས་པ་བཞེས་མི་འདུག་སྐྱབས་མགོན་རིན་པོ་ཆེ་སྒང་ལ་རྩ་བ་རང་ནས་དགོངས་པ་བཞེས་མི་འདུག་ད་ལྟའི་སྐབས་ནང་ལོགས་ལ་ཐུགས་རྗེ་གཟིགས་ལ་ཐལ་མོ་གཉིས་རྒྱག་གི་ཡོད་རེད་བ། གང་ཐུབ་ཐུབ་ཀྱི་རྣམ་པ་ཚོ་གི་དངོས་གནས་དྲང་གནས་བསམ་ཤེས་ཅིག་བྱས་བྱས་ནང་ཁུལ་ནང་ལོགས་ལ་སུ་དང་མཉམ་དུ་བཀའ་མོལ་གནང་དགོས་འདུག་དང་གནང་བྱས་ཐབས་ལམ་ཅིག་བཙལ་རོགས་གནང་མ་གཏོགས་ཅིག་གི་ད་ལྟའི་སྐབས་ནང་ལོགས་ལ་རེད་བ་རྣམ་པ་ཚོ་གི་དངོས་གནས་དྲང་གནས་ཆོས་བརྒྱུད་ཁག་ག་རེ་ཟེར་དགོས་རེད། དགེ་ལུགས་ཀྱི་གྲྭ་པ་ཚོ་གི་གྲྭ་པ་90་ཁོ་གི་བརྒྱ་ཆ་99་གི་ཨ་འབྲུག་ཚེ་བརྟན་ལ་ཡ་ཡིད་ཆེས་དང་ཨ་ནི་རྒྱབ་སྐྱོར་གྱི་ངོ་བོ་ཞིག་བསྟན་བྱས་ཚད་མཐོན་པོ་འདི་འདྲའི་ནང་ལོགས་ལ་སྐྱེལ་ཡོང་དུས་ཨ་ནི་རྣམ་པ་ཚོ་གི་ད་དེ་འགྲིག་གི་མི་འདུག་བྱས་བྱས་ཨ་ནི་མར་འཕོ་འགྱུར་སྤེལ་བཞག་པའི་བཟོ་འདྲ་བོ་བྱས་པ་ཡིན་ན། འདི་མང་གཙོ་གཅིག་དང་སྨྲ་བརྗོད་རང་དབང་གི་ག་གམ་གཅིག་གི་མཚན་ཉིད་ཅིག་ཚང་གི་འདུག་རེད་བ། དེ་རྣམ་པ་ཚོ་གི་དགོངས་པ་བཞེས་རོགས་གནང་བྱས་བྱས་ལ་ཐལ་མོ་གཉིས་རྒྱག་ཚེ་ཡང་བསྐྱར་ཡང་བསྐྱར་འབོད་སྐུལ་ཡིན། དེ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། སྐབས་རེ་གྲོགས་མཆེད་སྲུང་སྐྱོབ་ཚོགས་པ་ཟེར་བྱས་བཙུགས་ཡོང་གི་འདུག་སྐབས་རེ་གཅིག་དམར་དམར་ཀོ་ཀོ་སྤྱི་སྤྱི་ཚོགས་པ་ཟེར་ནས་བཙུགས་ཡོང་གི་འདུག་ད་དངོས་གནས་དྲང་གནས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་ཞེས་པའི། བློ་བཟང་རྒྱ་མཚོ་ལ་ཐུགས་རྗེ་ཆེ་གནང་། སོང་ཙང་ད་ལྟའི་སྐབས་ནང་ལ་ང་ཚོ་གང་ལྟར་བསམ་བློ་ག་རེ་བཏང་དགོས་སྐོར་ལབ་པ་ཡིན་ན། ད་ད་རིང་གི་ལོ་འདི་ནང་ལོགས་ལ། ད་རིང་2026་ནང་ལོགས་ལ་རེད་བ། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་དགོས་འདུན་རེད། བྱམས་སྙིང་རྗེ་གི་ཀམ་པེ་ཤན་རེད་བ། ད་ང་ཚོ་ཀམ་པེ་ཤན་ག་ཚོད་འདུག་བྱམས་སྙིང་རྗེ་ག་ཚོད་འདུག་འོས་བསྡུ་དང་སྦྲགས་ཅིག་རྙོག་དྲ་ཅིག་ཐོན་གྱི་ཡོད་རེད། སྤྱི་ཚོགས་ད་དཀོན་མཆོག་གསུམ་ང་ཚོ་ཤེས་མཁན་དེ་ཚོ་ད་ཤེས་མཁན་ཆུང་དྲགས་རེད་བ། ཤེས་མཁན་ཆུང་དྲགས་ཡིན་དུས་ཙམ་པ་ཉེན་ཁ་ཆེན་པོ་དེ་ཚོ་གི་འདི་གོ་བ་ལེན་ཐུབ་ཀྱི་ཡོད་མ་རེད་བ། ད་འདི་ཡིན་དུས་ཙམ་པ་གང་ལྟར་ཅིག་གི་ད་རེས་དངོས་གནས་དྲང་གནས། ང་རང་ཚོ་མི་མང་ཚོགས་པ་སྐྱིད་སྡུག་གང་འདྲ་རུ་ཅིག་ནས་མི་མང་ཚོ་གི་རྡོག་གཅིག་ཏུ་སྒྲིལ་བྱས་རེད་བ། ད་རེས་ང་ཚོ་མང་གཙོ་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་བཞག་མང་གཙོ་འདི་སྲུང་སྐྱོབ་ཅིག་བྱེད་ཐུབ་པ་འདི་གནང་རོགས་གནང་ཟེར་བ། དེ་ཡུལ་ཁྲིམས་ལྡན་པ་བཟང་སྤྱོད་ལྡན་པ། ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་ལ་དམིགས་བསལ་གྱི་དགོངས་པ་བཞེས་པའི་ཐོག་ནས་གནང་རོགས་གནང་བྱས་ཅིག་ངས་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན་རེད་བ། གང་ལྟར་ད་ངས་ཕྱོགས་གཉིས་ཀ་ལོགས་ལ་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན། དམིགས་བསལ་གྱི་ད་རིང་གི་འགན་འདི་སྐུ་ངོ་ཨ་འབྲུག་ཚེ་བརྟན་དང་སྦྲགས་བྱས། ཨ་ནི་སྐུ་ངོ་ཨ་འབྲུག་ཚེ་བརྟན་གྱི་གནས་ཚུལ་དང་སྦྲགས་བྱས་འདི་གི་འགན་འདི་དམིགས་བསལ་གྱི་ཆོས་བརྒྱུད་ལྔ་ཀ་གི་གྲྭ་པ་རྣམ་པ་ཚོ་བླ་ཆེན་རྣམ་པ་ཚོ་ད་ག་ནང་བཞིན་ཅིག་གི་འགན་གཙོ་བོ་འདི། ང་ཚོ་ག་རེ་ཟེར་དགེ་ལུགས་ཀྱི་བླ་ཆེན་རྣམ་པ་དང་དགེ་ལུགས་ཀྱི་གྲྭ་པ་དེ་ཚོ་གི་འགན་ཅིག་འཁྱེར་བྱས་ད་རེས་འདི་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་མ་ཡོང་བ་དང་དགོས་འདུན་འདི་དོན་དང་ལྡན་པ་ཨ་ནི་དགོས་འདུན་ཆགས་ཡག་གི་ལས་དོན་འདིའི་སྒང་ལོགས་ལ་དགོངས་པ་ཅིག་བཞེས་རོགས་གནང་བྱས་བྱས་ངས་ལག་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བླ་མའི་སྐྱབས། སླར་ཡང་སྐར་མ་1་གི་རིང་ག་རྣམ་པ་ཚོ་ལ་ཡར་དྲན་གསོ་བླང་ཡ་ལ། ད་རིང་མི་མང་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བཞུགས་བསྡད་མཁན་མི་མང་གི་ཨ་ནི་འཚོ་བ་བསམ་རྒྱུ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཁ་མཆུ་ཨང་25་23་བྱས་བྱས་སྐྱེལ་ཡག་གི་དམིགས་ཡུལ་ཡོད་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་མཁན་མི་མང་གི་སེམས་པ་ནང་ལོགས་ལ། རྒྱ་གར་འདི་བཀའ་དྲིན་ཆེན་པོ་ཡིན་པ་དང་རྒྱ་གར་གྱི་ཁྲིམས་རང་ལ་ ཨ་ནི་ད་ལྟའི་ཡི་གེ་འདི་དང་སྦྲགས་བྱས་ཁ་མཆུ་གཏུག་ཡག་གི་བསམ་བློ་ཅིག་ཡོད་ཡོང་དུས། དེ་འདྲའི་ཅིག་ང་རང་ཚོ་ལས་གཞི་འདི་འདྲའི་ཅིག་འགྲོ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ལ་ག་གམ་ཅིག་གནོད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་པའི་བོད་མི་སྒྲིག་འཛུགས་སྒང་ལོགས་ལ་ག་གམ་ཅིག་ཆེ་མཐོང་ལྷག་གི་རེད། འདི་ངེས་པར་དུ་སྒོ་མང་གྲྭ་ཚང་གི་མཚན་རྟགས་སྐྱོན་ཡོད་མཁན་ཚོ་གིས་དགོངས་པ་བཞེས་རོགས་གནང་ཅེས་ཏེ། མཐའ་མ་འདི་ལ་ལག་ཐལ་མོ་གཉིས་བཀྱག་ཅེས་འབོད་སྐུལ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།